རུ་ཏོག་ཟེར་གྱི་རེད་མ་གཏོགས་ཕྱི་ཡི་འགལ་རྐྱེན་ག་རེ་ཟེར་ན་ཕྱི་ཡི་རྐྱེན་གཞན་པ། ཐེ་ཚོམ་ཟ་ཡ་གི་རྐྱེན་གཞན་པ་ལ་ལྟོས་མི་ནུས་པའི་སྐད་ཆ་དེ་མ་རེད། གོ་ས་སྐབས་ལ་ཡོང་དུས་རྒན་གསུངས་པ་ད་ག་རང་རེད། ང་ཐེ་ཚོམ་ཟ་ཡ་དེ་ངའི་རུ་ཏོག་ཅིག་མ་རེད། གཞན་གཅིག་ང་ལབ་པ་ཡིན་ཙང་ངས་ཐེ་ཚོམ་ཟ་བ་རེད། ངས་ཁྱེད་ལ་ཐེ་ཚོམ་གཏོང་སྐྱེ་འགོ་བཙུགས་དགོས་དུས་ཁྱེད་ཚང་ངེད་ཀྱི་ཐེ་ཚོམ་དེ་སྐད་ཆ་བཤད་པ་ཡིན་ན་དུམ་བུ་དུམ་བུ་གཅིག་ནས་ཁོ་རང་རེད་བ། དུམ་བུ་དུམ་བུ་ཁོ་རང་གི་ཉེས་པའི་དུམ་བུ་གཅིག་ཡོད་རེད་བ། ཁོ་ལ་བྱེད་ལས་ག་རེ་ཡོད་རེད། ཐེ་ཚོམ་ཟ་ཡ་གི་བྱེད་ལས་དེ་ཁོའི་བྱེད་ལས་རེད། ཁོའི་ཐུན་མོང་མ་ཡིན་པའི་ལས་ཀ་དེ་ག་རེ་རེད། ལྷ་བྲི་མཁན་ཅིག་ཡིན་ན་མི་ལྷ་བཟོ་ཅིག་ཡིན་ན་ལས་ཀ་དེ་ག་རེ། ལྷ་བྲི་ཡ་དེ་ཁོའི་ལས་ཀ་རེད། རང་ཁོ་ནང་ལ་ས་གཞི་བཟོ་མཁན་ཅིག་མ་གཞི་སྤུས་དག་པོ་ཅིག་ཡིན་ན་ཁོ་རང་གི་ཐུན་མོང་མ་ཡིན་པའི་ལས་ཀ་དེ་མ་གཞི་བཟོ་ཡ་དེ། སེམས་ཤུགས་ནང་ལ་ཡང་ད་ག་རང་རེད། ཁོ་རང་གི་ཐེ་ཚོམ་གྱི་ཐུན་མོང་མ་ཡིན་པའི་ལས་ཀ་དེ་དོགས་པ་ཟ་ཡ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ལས་ཀ་རེད། དེ་མ་གཏོགས་ཁོ་རང་ཕྱི་གང་ཞིག་ལས་ཀ་ཡོད་མ་རེད། འདུན་པ་འདྲ་བོ་ཅིག་ནི་ཁོ་རང་ལས་ཀ་ག་རེ་ཡོད། ཐུན་མོང་མ་ཡིན་པའི་ཁོ་རང་ལས་ཀ་དེ་དེ་ཉིད་དེ་ནི་ཉན་ཡ་དེ། ཤེས་རབ་འདྲ་བོ་ཅིག་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་ག་རེ་ཡོད་རེད། དཔྱད་པ་བྱེད་ཡ་དེ། ཡིད་ལ་དཔྱད་པ་བྱེད་ཡ་དེ། དཔྱད་པ་བྱེད་ཡ་དེ་རུ་ཏོག་ཅིག་ཡིད་ལ་དཔྱད་པ་བྱེད་ཡ་དེ་ཤེས་རབ་རུ་ཏོག་ཅིག་རེད། དེ་སྲིད་དེ། རུ་ཏོག་ཟེར་ཡ་གོ་བ་དེ་དེ་རེད་ཟེར། དེ་དང་མཚུངས་ལྡན་ཡིན་པའི་སེམས་ཤུགས་གཞན་པ་དེ་གས་དེ། ཐེ་ཚོམ་ཤུགས་ཆེན་པོ་ཆགས་འོང་དུས་དོགས་པ་ཆགས་འདུག་ཡིན་ན་ཡང་རུ་ཏོག་ཅིག་མ་རེད་བ། ཁོ་ཐེ་ཚོམ་གྱི་ཐུན་མོང་མ་ཡིན་པའི་ཉེས་པའི་ཐོག་ཅིག་གཞན་པ་དེ་གས་དེ་དོགས་པ་ཟ་མཁན་ཆགས་སོང་བ། དེ་རིང་ལ་ཅི་རེད་སོང་།